ཨ་ནི་དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེ་གི་ཚོགས་ཆེན་ཐེངས་གཉིས་པའི། ཐེངས་གསུམ་པའི་ཐོག་ལ། ཐེངས་གསུམ་པའི་གི་ད་ཉིན་མོ་གཉིས་པའི་ཐོག་ལ། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་འདིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། འདི་དང་ཆབས་ཅིག་སྐུ་ངོ་སྲིད་སྐྱོང་མཆོག་ལ་སྙན་སེང་ཞུ་ཡ་ཅིག་ལ། ད་ལྟའི་གི་ཟབ་སྦྱོང་འདི་ཚོགས་ཆེན་འདི་ཐེངས་མ་གཉིས་གསུམ་པ་དེ་ཆགས་བསྡད་ཡོད། འདིའི་ནང་ལ་མཉམ་ཞུགས་གནང་མཁན་དེ་ཆོས་སྡེ་ཁག་དང་རིག་གཞུང་བསྟི་གནས་ཁག་49ནས་ཚོགས་བཅར་བ་54ཅིག་དེ་རིང་འདུག་མཉམ་ཞུགས་གནང་ཡོད། དེ་རིང་གི་ཚོགས་འདུ་འདི་ཉིན་མོ་གཉིས་པ་ཆགས་བསྡད་ཡོད། ཉིན་མོ་དང་པོའི་གི་ཚོགས་འདུ་འདིའི་ནང་ལ་ཨ་ནི་ང་ཚོའི་གི་མཁས་དབང་གི་གཏམ་བཤད་ལས་རིམ་ཁག་མི་འདྲ་ཁག་གསུམ་དང་། དེ་ནང་བཞིན་གྱི་གྲངས་འཛིན་དཔེ་མཛོད་ཀྱི་དྲ་རྒྱ་བཟོ་སྒྲིག་གྲུབ་པ་བྱས་པ་དེ་ཨ་ནི་ང་ཚོའི་གི་ཚོགས་བཅར་བ་ཕེབས་མཁན་ཚོ་ལ་སྤྱན་འབུལ་དང་། དེ་ནང་བཞིན་གྱི་དྲི་བ་དྲིས་ལན་འདི་གའི་ཚང་མ་ཅིག་ཞུས་གྲུབ་པ་ཡིན། ཨ་ནི་འདི་དང་ཆབས་ཅིག་ཨ་ནི་ད་ལྟ་སྐུ་ངོ་སྲིད་སྐྱོང་མཆོག་ནས་ཨ་ནི་ང་ཚོ་ཚོགས་བཅར་བ་རྣམས་ལ་བཀའ་སློབ་ཅིག་གནང་རོགས་ཞུ། ཐོག་མ་དེ་དགོངས་སེལ་ཞུ་ཡ་ཡིན། ཁ་སང་ཞོགས་ཀས་ཚོགས་འདུ་ག་ཚོད་ད་འདུ་འཛོམས་འདི་དབུ་འབྱེད་དེ་བཅར་ཐུབ་ན་བསམ་པ་རེད་དེ། ཡང་ཁ་སང་ཞོགས་ཀས་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཁོང་ཚོའི་ཚོགས་འདུ་འདི་དབུ་འབྱེད་དེ་ཁ་སང་བཟོས་པ་སོང་ཙང་དུས་མཉམ་ཚོར་ཞིག་ཁེལ་བྱས། ཡང་དེ་རིང་མཇུག་བསྡོམས་ལ་བཅར་ཐུབ་ན་བསམ་སྟེ། ཡང་ཆུ་ཚོད་4པ་དུས་ཚོད་4པ་ཞིག་སྤྲད་ཚར་ཤག་ཡང་དེ་ཞིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་ནི་དེ་དུས་ཚོད་པ་ར་འདྲ་པོ་ཅིག་ལ་ཡང་བཅར་དགོས་ཡ་བཟོ་འདྲ་ཆགས་སོང་། དེ་དགོངས་འགལ་མེད་པ་བྱེད་ཞེས་ཞུ་ཡ་ཞིག་དེ་ཡིན། ད་ངས་སྤྱི་ཡོངས་ནས་མ་གཏོགས་ཅིག་གིས་ད་ཞིབ་ཕྲ་ཞེ་པོ་ཅིག་ཞུ་ཐུབ་ཡ་ཞིག་གང་ཡང་ཡོད་མ་རེད། རྣམ་པ་ཚོ་འདི་སྒང་ལ་དངོས་སུ་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་ལྟ་ཆོས་རིག་ལས་ཁུངས་དང་ཨ་ནི་ཝཱ་དྷ་ཝཱ་ནི་AIརེད། དེ་ག་ནང་བཞིན་གྱི་སྨོན་ལམ་AIདང་ཐུན་མོང་གི་ད་བྱས། འདི་ནང་རྣམ་པ་ཚོ་ཚང་མ་ལོ་མཉམ་ཞུགས་གནང་ནས་ད་ལྟ་འདི་ལས་གཞི་འདི་ད་ད་ལྟ་བཀའ་ཤག་སྐབས་16པའི་དུས་ཡུན་སུ་རུ་ཕྱིན་པ་ཡིན་ནའི་ད་17ནང་ལ་མུ་མཐུད་ནས་འགྲོ་དགོས་ཀྱི་རེད་དེ། ཡིན་ནའི་བཀའ་ཤག་སྐབས་16པའི་གི་ལས་གཞི་ནང་ནས་ད་གལ་ཆེ་ཤོས་ཅིག་བརྩིས་བསྡད་ཀྱི་ཡོད་རེད། ད་འདིའི་དགོས་པ་དང་རྒྱུ་མཚན་དང་དེ་ཚོ་ངས་ཞུ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་འདི་ནང་དངོས་སུ་བཞུགས་བསྡད་ཡོད་དུས་ཙམ་པ་དེའི་གི་མ་འོངས་པ་དགོས་དམིགས་དང་དེ་ཚོ་ཚང་མ་ལོ་ད་མཁྱེན་མཁྱེན་པ་བཟོ་འདྲ་ཞིག་རེད། དེ་ཡིན་དུས་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་གང་ལྟར་སངས་རྒྱས་ཀྱི་བསྟན་པ་ལ་ཡ་ད་ཞབས་ཕྱི་ཞུ་ཐུབ་ཡ་འདི་ད་ཅིག་གཞུང་ལུགས་གང་ཡོད་པ་ཆ་ཚང་ཅིག་ང་ཚོས་བདག་ཉར་བྱེད་ཐུབ་ཡ་དང་། མ་འོངས་པའི་མི་རབས་ལ་ཡ་ཅིག་དོན་གཉེར་བྱེད་མཁན་ཡོད་པ་ཡིན་ན་དེ་ཚོ་ལ་མཁོ་སྤྲོད་བྱེད་ཡ་ཡོད་པ་ཅིག་ད་ང་ཚོའི་མི་རབས་འདི་གིས་བཟོ་ཐུབ་པ་ཡིན་ན། ཨ་ནི་ད་ལྟའི་དུས་ཚོད་འདི་ལ་འཕྲུལ་ཆས་དང་འཕྲུལ་རིག་དང་ཨ་ནི་ད་བཅོས་མའི་གི་རིག་ནུས་དང་དེ་ཚོའི་གི་ད་འགྱུར་བ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་འདི་དང་རྗེས་ཟིན་པ་ཅིག་བྱས་བྱས། ཨ་ནི་བཅོས་མའི་གི་ནུས་ཚད་ཚོ་ཡིན་པ་ཡིན་ནའི་བེད་སྤྱོད་བཟང་ས་ཅིག་ལ་བཏང་པ་ཡིན་ན་ཡང་བཏང་ཡ་ཡོད་པ་ཅིག་ད་ཁོ་ངན་པ་ཅིག་ལ་བཏང་བ་ཡིན་ན་ག་རེ་ཡིན་པ་ཡིན་ནའི་ཁོ་ངན་པ་ཅིག་མཇུག་འབྲས་དེ་རིགས་ཅིག་མ་གཏོགས་ཡོང་གི་མ་རེད་པ། ཡིན་ནའི་བཟང་ས་ཅིག་ལ་བཏང་པ་ཡིན་ན་ཏན་ཏན་ད་ལྟ་ང་རང་ཚོའི་རིག་གཞུང་གཅེས་སྐྱོང་བྱེད་ཡ་ཚོ་ལ་ཡ་ཏན་ཏན་གྱི་ཐུགས་ཕན་གསོས་ཡ་གི་ད་ག་རེ་ཟེར་དགོས་རེད། ལག་ཆ་ལ་མ་སོང་ནས་དེ་ཡོད་བསྡད་དུས་ཙམ་པ་དེ་གིས་ང་ཚོས་བཀོལ་སྤྱོད་བྱས་བྱས་རྗེས་ལུས་མ་ཐེབས་པ་བྱས་བྱས། ཨ་ནི་བོད་པའི་གི་ད་ཆོས་དང་རིག་གཞུང་སྐད་ཡིག་དེ་གས་དེ་ད་མ་འོངས་པ་རྒྱུན་འཛིན་ཡོང་ཡ་ལ་ཡ་དོན་གཉེར་བྱེད་མཁན་མི་རང་ནས་ད་ག་ཚོད་ཡོང་གི་རེད་མ་རེད་ཟེར་དེ་ང་རང་ཚོའི་ད་ལྟའི་བྱེད་བབ་ལ་རག་ལས་ཀྱི་རེད་བ། བོད་ཡིག་རྩ་ཆེན་པོ་ཡིན་པ་དེ་རྒྱལ་བ་རིན་པོ་ཆེ་ཡང་ཡན་ཆད་ནས་ཚང་མ་ལོག་བཀའ་གནང་གི་ཡོད་རེད། ཨ་ནི་ངས་ཞུ་དགོས་ཡ་ཡོད་མ་རེད། ཡིན་ནའི་བོད་ཡིག་བོད་པའི་སྐད་ཡིག་འདི་བཀོལ་སྤྱོད་བྱེད་མཁན་མེད་པ་ཡིན་ན་ཨ་ནི་ལེགས་སྦྱར་གྱི་སྐད་ནང་བཞིན་མ་འོངས་པ་ཆགས་འགྲོ་ཡ་ཉེན་ཁ་དེ་ཡོད། ད་བཀོལ་སྤྱོད་བྱེད་ཡ་དེ་གས་ད་ལྟ་ང་ཚོ་འདི་སྲུང་སྐྱོབ་བྱེད་ཡ་དེ་མཉམ་དུ་མ་འོངས་པ་ལ་ཡ་བེད་སྤྱོད་བྱེད་ཡ་གི་སྲུང་སྐྱོབ་བྱེད་ཡ་དང་མཉམ་དུ་བཀོལ་སྤྱོད་བྱེད་ཡ་དེ་ཡང་བེད་སྤྱོད་ཚད་ལྡན་ཞིག་ག་ཚོད་བཏང་ཐུབ་ཀྱི་ཡོད་མེད་དེ་ད་གཙོ་བོ་གཙོ་བོ་གདན་ས་ཁག་གི་བརྒྱུད་ནས་ཡོང་གི་ཡོད་རེད། ང་ཚོ་བོད་རིགས་ཙམ་མ་ཡིན་པའི་གི་ཨ་ནི་ནང་པའི་ཆོས་ལ་ཡ་བོད་བརྒྱུད་ནང་བསྟན་ལྟ་ཡ་གི་འདོད་པ་ཡོད་མཁན་ཚང་མ་ལོ། སློབ་གཉེར་བྱེད་ཡ་གི་འདོད་པ་ཡོད་མཁན་ཚང་མ་ལོ་ག་ད་བོད་ཡིག་ལྟ་དགོས་བྱེད་ཀྱི་ཡོད་རེད། དེ་ཡིན་དུས་དེ་ཚོ་ཕྲན་ག་ད་ཁོ་སྤུས་དག་པོ་ཅིག་ཁ་ཕྱོགས་ལ་འགྲོ་ཡ་ལ་ཡ་ག་འདྲས་བཟོ་དགོས་ཀྱི་ཡོད་མེད་འདུག་སེ་རེད། ཨ་ནི་ད་རིང་ཚོགས་འདུ་འདི་ད་ཉི་མ་མཐའ་མ་རེད་པས། མཐའ་མ་རེད་བ། མཐའ་མ་ཡིན་དུས་ད་བར་ལམ་ང་ཚོ་འདི་ལས་གཞི་འདི་འགོ་བཙུགས་པ་ནས་བྱས་བྱས་ཨ་ནི་ཡང་རོགས་དངུལ་གྱི་ཐོག་ནས་བར་ཆད་ཏོག་ཙམ་ཞིག་བྱུང་བ་རེད། ཨ་རིའི་རོགས་དངུལ་དེ་ད་འདི་རྣམ་པ་ཚོ་མ་མཁྱེན་པ་ཡོད་མ་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཨ་ནི་ཨ་རི་གི་ཕྱིའི་རོགས་དངུལ་དེ་བཀག་པ་རེད། དེ་ང་ཚོ་བོད་པ་གཅིག་པོའི་སྐད་ཆ་མ་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ད་ལྟའི་གནས་སྐབས་ལ་ང་ཚོ་བརྒྱ་ཆ་ཕྱེད་ཀ་གཅིག་ཚུར་རག་བསྡད་ཀྱི་ཡོད་རེད་ད། ད་ལྟ་ཡིན་ནའི་ཨ་རིའི་གཞུང་གི་བཀའ་འཁྲོལ་ང་ཚོ་ས་ཡ་12ཡོད་རེད། ཡིན་ནའི་ས་ཡ་12ནང་ལོགས་ནས་ས་ཡ་12དང་ད་ལྟའི་འཕྲོད་བསྟེན་དང་དེ་ཚོ་འབྲེལ་ཡོད་ཀྱི་ད་ལྟ་Population Refugees Migration ཟེར་ཡག་གི་ས་ཡ་2ཅིག་བྱས་ནས་ས་ཡ་14ཅིག་ཁྱོན་བསྡོམས་པ་ཡོད་རེད་དེ། ཡིན་ནའི་ད་ས་ཡ་14ནང་ལོགས་ནས་ང་ཚོ་ས་ཡ་6དང་འབུམ་8ཅིག་ཚུར་རག་ཐུབ་པ་བྱུང་ཡོད་རེད། ད་དེ་རྒྱལ་ཁབ་མང་པོ་ལ་རག་ཡོད་མ་རེད། ཁོ་རང་ཚོའི་གྲངས་ཀ་བཤད་ཡ་ལ་ཡ་བརྒྱ་ཆ་83མར་བཅད་པ་རེད། བརྒྱ་ཆ་17སླར་གསོ་བྱས་ཡོད་རེད་ཟེར་ཡ་དེ་བཤད་ཀྱི་ཡོད་རེད་དེ། ཡིན་ནའི་བརྒྱ་ཆ་དེ་ག་ཚོད་ཏག་ཏག་ཡིན་མིན་མི་ཤེས། ཡིན་ནའི་ང་ཚོ་ད་བསྐྱར་གསོ་བྱེད་ཐུབ་མཁན་ནང་ལོགས་ནས་ཉུང་ཤས་ཅིག་དེ་ཡང་ངས་ད་གིན་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། གྲོས་ཚོགས་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་ཡག་ཐག་ཆོད་དང་། ཕྱི་སྲིད་ལས་ཁུངས་ལ་ཡིན་ནའི་རྒྱབ་སྐྱོར་ཡག་ཐག་ཆོད་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ཡོད་རེད། མ་འོངས་པ་སྔོན་རྩིས་ནང་ལོགས་ལ་ད་ང་ཚོ་ད་ལྟ་ཨ་མི་རི་ཀར་འགྲོ་བསྡད་པའི་སྐབས་ལ་ད་ལྟ་ད་ལོའི་ལོ་གི་རོགས་དངུལ་དེ་མུ་མཐུད་ནས་རག་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་ཡོད་རེད། ཡང་ལོ་རྗེས་མ་ནས་མུ་མཐུད་ནས་རག་ཡག་གི་ཆེད་དུ་ཨ་ནི་ཡང་ལོ་རྗེས་མའི་གི་སྔོན་རྩིས་ནང་ལ་འཁོད་ཐུབ་པ་བྱེད་དགོས་པ་རེད། དེ་མ་འཁོད་ན་ཡང་རག་གི་ཡོད་མ་རེད། དེ་ཡིན་དུས་ད་ཉེ་ཆར་རང་2026གི་སྔོན་རྩིས་གཏན་འབེབས་བྱས་ཏེ་བྱས་བཞག་པ་དེ་ནང་ལོགས་ལ་ང་ཚོ་ཅིག་རོགས་དངུལ་ད་ལྟ་བཀོད་བཞག་ཡོད་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱབ་གཉེར་དེ་ཐོན་བསྡད་ཡོད་རེད། སྲིད་འཛིན་གྱིས་ས་རྟགས་བསྐྱོན་གྲུབ་པ་རེད་དེ། ཡིན་ནའི་དངོས་སུ་ད་ལག་བསྟར་བྱས་པའི་སྐབས་ལ་ཡང་ད་འགྲེལ་བཤད་ཚང་མ་ལོ། ང་ཚོ་རོགས་དངུལ་ག་རེ་རག་གི་ཡོད་པ་ཡིན་ནའི་འགྲེལ་བཤད་ཚང་མ་ལོ་ཨ་མི་རི་ཀ་ལ་ཁེ་ཕན་ག་འདྲ་ཡོད་མེད་འདི་སྒྲུབ་བྱེད་སྒྲུབ་དགོས་ཀྱི་ཡོད་རེད་ད། དེ་ལ་ང་ཚོ་ཤིང་སྡོང་ཅིག་བཏབ་ཀྱི་ཡོད་པ་ཡིན་ནའི་ང་ཚོ་ལས་གཞི་ལ་ཤིང་སྡོང་བཏབ་ཡ་ཞིག་ཡོད་པ་ཡིན་ནའི་དེ་ཨ་མི་རི་ཀ་ལ་ཁེ་ཕན་ག་འདྲ་ཡོད་མེད་དེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ད་འདི་ཚོ་ལས་ཀ་དེ་ང་ཚོས་བྱས་ནས་བསྡད་ཀྱི་རེད། ཨ་ནི་མ་འོངས་པ་ཡིན་ནའི་མུ་མཐུད་ནས་ད་སྔོན་མའི་གི་རོགས་པ་ཡོད་པ་ནང་བཞིན་བྱས་ནས་ཡོང་ཐུབ་ཡག་གི་རེ་བ་དེ་ཞུ་ཐུབ་ཀྱི་ཡོད། ད་ཆབ་སྲིད་ཀྱི་ཐོག་ནས་རྒྱབ་སྐྱོར་དེ་མུ་མཐུད་ནས་ད་ལྟ་ཡོད་པ་བཟོ་འདྲ་ཞིག་རེད། དེ་འདྲའི་གི་གནས་སྟངས་ཀྱི་ཐོག་ནས་ཁ་སང་སྔོན་མ་ང་ཚོའི་མྱུར་ཚད་དེ་ད་ལོ་གསུམ་ནང་ལོགས་ལ་ཚར་བ་བྱས་འདྲ་བོ་ཅིག་རེད་དེ། ད་ད་ལོ་གསུམ་པ་འགྲོ་བསྡད་ཀྱི་ཡོད་རེད་བ། ལོ་གསུམ་པ་འགྲོ་བསྡད་ཀྱི་ཡོད་དུས་དངོས་གནས་བྱས་ན་ད་ལོ་ལོ་ལ་ང་ཚོ་མཇུག་སྒྲིལ་ཐུབ་དགོས་ཀྱི་ཡོད་རེད་དེ། ཡིན་ན་ཡང་རོགས་དངུལ་དེ་ཆད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་སྔོན་མའི་འཆར་གཞི་ལས་ཏོག་ཙམ་མར་ལྐོག་ཏུ་བཏང་དགོས་ཡག་གི་གནས་སྟངས་འདྲ་བོ་དེ་འདྲ་ཕྲན་བུ་ཅིག་བྱུང་ཡོད་རེད། འདས་པའི་ལོ་ད་ཟླ་བ་དྲུག་བདུན་ནང་ལོགས་ལ། དེ་ཡིན་དུས་ད་ད་ལྟ་ཡིན་ནའི་ང་ཚོ་འདི་མུ་མཐུད་ནས་ལས་ཀ་དེ་ཆ་ཚང་བ་ཅིག་ང་ཚོ་མཇུག་སྒྲིལ་ཡག་གི་ཆེད་དུ་ཐབས་ཤེས་ག་རེ་བྱེད་དགོས་ཀྱི་ཡོད་ནའི་ཨ་རིའི་རོགས་དངུལ་ནང་ལོགས་ལ་ད་ལྟ་འདི་ལས་གཞི་འདིའི་མིང་དེ་འཁོད་བསྡད་ཡོད་རེད། ཁོ་གལ་སྲིད་ང་ཚོ་མུ་མཐུད་ནས་རག་པ་ཡིན་ན་ནི་དཀའ་ངལ་མ་འཕྲད་པ་ཡིན་ན་ནི་ད་ལྟ་ལས་གཞི་འདི་མུ་མཐུད་ནས་དེའི་ནང་ལ་འཁོད་བསྡད་ཡོད། དེ་ཡིན་དུས་ཙམ་པ་འདིའི་ལས་ཀ་འདི་གང་ལྟར་རོགས་དངུལ་ཡོད་མེད་ལ་མ་ལྟོས་པའི་གི་ང་ཚོ་ལས་ཀ་འདི་མཇུག་སྒྲིལ་དགོས་ཡ་དེ་གལ་ཆེན་པོ་རེད། རྣམ་པ་ཚོ་ཡིན་ནའི་ད་ལྟ་ལས་ཀ་ལས་མཇུག་ལྷག་མ་དེ་ད་དུས་ཚོད་ག་ཚོད་འགོར་ས་རེད། ང་ཚོ་འགྲོ་སོང་ག་ཚོད་འགྲོ་ས་རེད། དེ་ཚོ་ཕལ་ཆེར་གཅིག་བྱས་ན་བཀའ་མོལ་བྱུང་ཡོད་རེད། ད་ལྟ་ངས་གྲོས་གཞི་ཚང་མ་ལྟ་ཡ་བྱུང་མ་སོང་། ཡང་མིན་ན་རྣམ་པ་ཚང་མ་དེ་ཕེབས་བསྡད་ཡོད་དུས་ཙམ་པ་ལ་ཆོས་རིག་ལས་ཁུངས་ད་ཆ་ཚང་མཁྱེན་གྱི་ཡོད་རེད་བ། ས་གནས་དགོན་སྡེ་སོ་སོ་ནས་ག་ཚོད་ག་ཚོད་ཐུབ་ཡོད་མེད། ད་རིང་བལ་ཡུལ་ནས་ཁག་ཅིག་ཕེབས་ཐུབ་ཡོད་ས་མ་རེད། གཅིག་མ་གཏོགས། ཨ་ནི་གཞན་པ་མང་ཆེ་ཅིག་ད་ཕེབས་བཞུགས་ཤག་འདི་ད་མཉམ་རུབ་ཀྱི་ལས་ཀ་རེད། ང་ཚོ་ཚང་མ་ལོག་མཉམ་རུབ་བྱེད། བསྟན་བདག་བླ་ཆེན་རྣམ་པ་ཚོའི་གི་མི་དགོངས་པ་དང་བཀའ་འཁྲོལ་ཡོད་པའི་ཐོག་ནས་ད་ལྟ་ང་ཚོ་ལས་ཀ་འདི་བྱེད་ཀྱི་ཡོད་རེད། འདི་འཛམ་བུ་གླིང་སྤྱི་ལ་ཕན་ཡག་གི་ལས་ཀ་འདི་ཡིན་དུས་ཙམ་པ་ཨ་ནི་འདི་ད་ལྟ་བར་དུ་རྣམ་པ་ཚོས་ཚགས་ཚུད་གནང་བ་དང་མཉམ་རུབ་གནང་བ་འདི་ང་ཚོ་མི་སྒེར་གཅིག་གི་ཁེ་ཕན་གྱི་ཆེད་དུ་མེད་དུས་ཙམ་པ་ལ་ཡ་ཚང་མ་ལོག་གི་མཐུན་འགྱུར་གནང་བ་འདི་ལ་ཡ་ང་ཚོ་ཆོས་རིག་ལས་ཁུངས་ངོས་ནས་ངས་ད་ཆོས་རིག་བཀའ་བློན་མིང་འཛིན་པ་ཅིག་ཡིན་པའི་ཆ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ད་ང་ཚོ་ལས་མཇུག་ལྷག་མ་འདི་གའི་དེ་ང་ཚོ་ག་ཚོད་ཅིག་ཐུབ་ཐུབ་ཅིག་གི་ཚ་ཚ་འུར་འུར་ཞིག་ནང་ལོགས་ལ་ཡ་སྒྲུབ་ཐུབ་པ་ཡིན་ན་ཨ་ནི་མ་འོངས་པ་ད་འདི་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་དགོས་ཀྱི་ཡོད་མེད་དེ་མ་གཏོགས་དང་བདག་གཅེས་བྱེད་ཡ་ཚོའི་ད་ལྟ་ལས་གཞི་ཚོའི་ནང་ལོགས་ལ་ཆ་ཚང་ཞིག་དགོན་པ་སོ་སོ་སོ་ཡིན་ནའི་སོ་སོ་སོ་གི་དཔེ་མཛོད་ཁང་གི་ད་བདག་ཉར་བྱེད་སྟངས་ཆ་ཚང་ཞིག་དཀར་ཆག་བཟོ་ཡ་ནས་བྱས་ནས་ཚང་མ་མར་ལབ་ཀྱི་ཡོད་རེད་བ། ད་བཤེར་འབེབས་བྱེད་ཡ་ཙམ་དུ་མ་ཡིན་པའི་གི་དཀར་ཆག་བཟོ་ཡ་ནས་ལབ་ཀྱི་ཡོད་དེ། དེ་ཚོ་ཕྲན་ཁ་དེ་ད་ལྟ་རྣམ་པ་ཚོ་སྦྱང་གནང་མཁན་དེ་གའི་ད་མཁྱེན་མཁན་དེ་གའི་དེ་གནང་ད་ཡོད་མ་རེད། ཡིན་ནའི་སྦྱང་གནང་མཁན་ཚོ་ཡིན་པ་ཡིན་ནའི་ཡང་མ་འོངས་པ་རྒྱུན་འཛིན་དེ་གའི་དེ་ད་ལྟ་ནས་ཏོག་ཙམ་ཞིག་མཉམ་དུ་ཁྲིད་ཐུབ་པ་ཡིན་ན་སོ་སོ་གནས་ཐུབ་མ་ཐུབ་ཡང་དགོན་པའི་གི་ཕྱག་ལས་ཤུགས་ཆེན་པོ་དེ་འདྲ་གནང་དགོས་ཀྱི་ཡོད་དུས་མཚམས་མཚམས་ཡང་ལས་འགན་གཞན་པ་དེ་འདྲ་ལ་ཕེབས་དགོས་མ་སྲིད་པ་དེ་འདྲ་གང་ཡང་མ་རེད་བ། དེ་འདྲ་ཡིན་དུས་ཡང་སོ་སོའི་རྗེས་ལ་ཡང་མི་གཅིག་གཉིས་ཅིག་གསོས་བཞག་པ་ཡིན་ན། གཞུང་མང་དཔེ་མཛོད་ཀྱི་ལས་གཞི་ནང་ལོགས་ལ་ཡ་གསོས་ཐུབ་པ་ཡིན་ན་ཨ་འདི་རྒྱུན་འཛིན་དེ་ཏག་ཏག་ཅིག་ཡོང་ཐུབ་ཡ་དང་། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ད་རེ་བ་འདྲ་པོ་དེ་ད་ལྟ་ལས་གཞི་འདི་དང་འབྲེལ་བ་ཡོད་པའི་གི་ལས་བྱེད་ཁག་བཞི་ཅིག་ང་ཚོ་མུ་མཐུད་ནས་ད་ཁྱད་ལས་པའི་ངོ་བོ་ཐོག་ནས་ཆོས་རིག་ལས་ཁུངས་ནང་ལ་བཞག་ཐུབ་ན། དེ་ཚོ་གཞུང་མང་གནས་སྤོས་འགྲོ་མ་དགོས་བྱས། ག་རེ་ཟེར་ཡང་ལས་བྱེད་གསར་པ་ཅིག་སླེབས་སོང་ན་ཡང་གཞི་ནས་བསླབ་བསྡད་དགོས་རེད་བ། དེ་ཡིན་དུས་འདི་རིམ་པ་འདྲ་པོ་ཅིག་ད་ང་ཚོ་རིམ་པས་རིམ་པས་གོ་བསྡུར་བྱས་བྱས། འདེམས་ངོ་ལྷན་ཁང་ནས་ཁྱད་ལས་པ་བསྐོ་རོགས་བྱེད་ཞེས་ལབ་ནས་ཞུ་དགོས་ཀྱི་ཡོད་རེད། ད་ལྟ་བར་དུ་ཉམས་མྱོང་ཡག་ཐག་ཆོད་བསགས་ཡོད་རེད། དེ་ཡིན་དུས་འདི་མཉམ་རུབ་ཀྱི་ལས་གཞི་དེ་ད་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མཐུན་པ་དེ་ཡིན་པ་རེད། ཨ་ནི་བོད་བསྟན་སྲིད་མི་རིགས་ལ་ཡིན་པ་བྱས། འཛམ་བུ་གླིང་གོ་ལ་ད་དེ་ནང་ལ་ཡོད་བསྡད་མཁན་གྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ་བྱེད་དུས་ཙམ་པ། ད་གིན་ཞུས་པ་ནང་བཞིན་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་ཚོ་དེ་ལས་མཇུག་དེ་ཡག་པོ་བྱས་ནས་སྒྲིག་གནང་རོགས་གནང་། བཀའ་ཤག་འདི་གིས་ང་ཚོ་ལས་ག་རེ་བྱས་པ་ཡིན་ནའི་ཅིག་ཕྱི་གསལ་ནང་གསལ་བྱེད་ཡ་དང་། རྙོག་དྲ་མ་ལྷག་ཡ་ཅིག་ལས་ཀ་རྒྱ་ཆེན་པོ་བྱེད་དུས་ཙམ་པ་ལ་མཚམས་མཚམས་རྙོག་དྲ་ལྷག་གི་རེད་བ། ཡིན་ནའི་ད་ལྟ་བར་དུ་ག་ཚོད་ཐུབ་ཐུབ་ཅིག་ང་ཚོ་རྙོག་དྲ་མ་ལྷག་ཡ་རང་ཅིག་འབད་བརྩོན་བྱེད་བསྡད་ཀྱི་ཡོད། དེ་ཡིན་དུས་ཚང་མ་ལོག་གི་དགོངས་ཚུལ་དེ་གང་གསུང་ཡ་ཡོད་པ་ཡིན་ནའི་ཚོགས་འདུའི་ནང་ལོགས་ལ་གསུང་བ་ཡིན་ན། ཨ་ནི་ཁོ་འདིར་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན་ང་ཚོ་ཡིན་ནའི་ལས་ཀ་བྱེད་བདེ་པོ་ཡོད་རེད། ཨ་ནི་ཚོགས་འདུའི་ནང་ལོགས་ལ་མ་སོང་བ་བྱས་ཡང་རྒྱབ་ལ་གསུང་བསྡད་ཀྱི་ཡོད་པ་ཡིན་ན་ནི་ཕན་ཐོགས་ཅི་ཡང་ཡོད་མ་རེད། ད་ཁོ་སྤྱི་ཚོགས་དཀྲུག་ཡས་དང་དེ་འདྲའི་ཕན་ཐོགས་མ་གཏོགས་ཅིག་གི་དོན་དག་སྒང་ལ་ནི་ཕན་ཐོགས་ཀྱི་མ་རེད། དེ་ཡིན་དུས་ཙམ་པ་དེ་ལས་ཕལ་ཆེར་རྣམ་པ་ཚོ་གོ་བསྡུར་གནང་པའི་སྐབས་ལ་ཏན་ཏན་ལྷུག་པོ་ད་ཚོགས་འདུ་རིམ་པ་གསུམ། ད་ལྟ་དེ་གསུམ་པ་རེད་བ། གསུམ་པ་ཚོགས་ཡོད་དུས་ཁ་སང་སྔོན་མ་དེ་ང་དུས་ཚོད་ཞེ་པོ་ཅིག་བཏང་ཡ་བྱུང་མ་སོང་། ད་ལྟའི་དུས་ཚོད་དེ་གསུམ་བཅུའི་དུས་དྲན་དང་སྐུ་མགྲོན་མང་པོ་ཞེ་པོ་ཅིག་ཕེབས་བསྡད་པའི་སྐབས་ཅིག་ཁེལ། ཨ་ནི་སྐུ་མགྲོན་ཚང་མ་ལོ་ཡང་མཇལ་དགོས་འདུག་དེ་ཡིན་དུས་ཙམ་པ་དེ་ཚོ་དུས་ཚོད་བཏང་དགོས་ཀྱི་འདུག་ཨ་ནི་གྲོས་ཚོགས་སླེབས་རེད་མ་རེད། ཡ་གཟའ་ཟླ་བ་ནས་ང་ཚོ་གྲོས་ཚོགས་ཚོགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་སྐུ་མགྲོན་ཁག་ཅིག་ཕེབས་རྒྱུ་བསྡད་ཡོད། རྡ་རམ་ས་ལ་ད་ལྟ་བཞུགས་བསྡད་ཡོད། ཡང་སང་ཉིན་དུ་བ་ལ་ཡང་སྐུ་མགྲོན་ཁག་ཅིག་ཕེབས་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོས་ཡང་ཁོ་ཚོ་ཐག་རིང་པོ་ནས་འགྲོ་སོང་བཏང་བྱས་བོད་སྤྱི་པ་ལ་ཞེན་ཁོག་བྱས་ནས་ཡོང་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ལ་བརྩི་བཀུར་བྱས་ནས་བསྡད་ཡོང་པའི་སྐབས་དུ་བ་ལ་ང་ཚོ་ཡིན་ནའི་ཕར་ཁོ་ཚོ་ལ་ཡ་ཅིག་སྣེ་བསུ་ལེན་ལ་མ་སོང་ནས་ཅིག་གང་ཐུབ་ཐུབ་ཞུ་ཐུབ་པ་ཡིན་ན། ཨ་ནི་སྐུ་མདུན་མཇལ་ཁ་ཅིག་ཞུས། བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་གཅིག་མཐོང་སོང་། ཁོ་ཚོ་ཕར་འགྲོ་དུས་ཙམ་པ་དཔེ་བོད་ལ་ཡ་རྒྱབ་སྐྱོར་བྱེད་ཡ་ལ་ཐེ་ཚོམ་མེད་པ་བྱས་དཔེ་སྙིང་སྟོབས་ཆེན་པོ་ཐོག་ནས་བྱེད་ཐུབ་ཀྱི་འདུག་བ། དེ་འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ང་ནི་མི་དཀྱུས་མ་ཅིག་རེད། ཕལ་པ་ཅིག་རེད། དེ་ཡིན་དུས་ཙམ་པ་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གཞིར་བཟུང་ང་ཚོ་ག་ཚོད་ཅིག་འགྲོ་ཐུབ་ཀྱི་འདུག་བས། དབྱིན་ཇིའི་སྐད་ལ་མ་སོང་ནས་ཕུཊ་སོལ་ཇར་རང་བྱས་ད་དམག་མི་རང་ཐོན་བྱས་རྒྱུག་དགོས་ཡ་དེ་ང་ཚོའི་རྒྱུད། སྐུ་མདུན་གྱི་བཀའ་སློབ་དེ་ཚོ་ད་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོད་རེད། འདི་ག་དེ་ང་ཚོ་ཡང་སེ་ཡང་སེ་གསན་གྱི་ཡིན་ན་ད་ཧ་གོ་གི་རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་གཞིར་བཟུང་བྱས་ནས་འགྲོ་ཐུབ་པ་ཡིན་ན་ད་ལྟ་བར་དུ་གི་ང་ཚོ་བོད་སྤྱི་པའི་རྩ་དོན་འདི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གནས་བབ་འདི་འདྲ་ཅིག་ལ་སླེབས་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་མེད་ན་ཕལ་ཆེར་ང་ཚོ་བོད་སྤྱི་པའི་རྩ་དོན་ཞིག་ད་ག་པར་ཡོད་མེད་ངས་མི་ཤེས། དེ་ཡིན་དུས་ཙམ་པ་ད་ང་ཚོ་ཡིན་ནའི་ཅིག་སྲིད་སྐྱོང་མིང་ཅིག་ཁྱེར་བྱས་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་ནང་ལོགས་ལ་ཏོག་ཙམ་ཏོག་ཙམ་གུས་བརྩི་ང་ཚོ་ལ་ཏོག་ཙམ་ཏོག་ཙམ་གུས་བརྩི་བྱས་བསྡད་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་བཀའ་ཤག་ད་ལྟ་འདིའི་དུས་ཡུན་ལ་ཡིན་པ་ཡིན་ནའི་རེད། ད་ང་ཡང་བསྐྱར་ལོ་5་ཞབས་ཞུ་ཡ་གོ་སྐབས་འདུག་བྱུང་བས་སོང་ཙང་ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ནའི་འཕྲལ་སེལ་གྱི་དམིགས་ཡུལ་ཡོད་རེད། ག་རེ་ཡིན་པ་ཡིན་ནའི་ལས་ཀ་བྱས་པ་ཡིན་འཕྲལ་སེལ་གྱི་དམིགས་ཡུལ་ཡོད་རེད། དེ་ཡིན་ནའི་ཕུགས་རྒྱང་རིང་པོ་གི་མ་འོངས་པ་རྒྱལ་བ་རིན་པོ་ཆེ་ཞལ་མ་བཞུགས་པའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོའི་སྒྲིག་འཛུགས་འདི་ཧྲ་ཐག་ཐག་བྱས་བྱས་ང་ཚོ་རྒྱུན་འཁྱོངས་ནས་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ཕེབས་ནས་ཡང་དགུང་ལོ་ཡར་མ་ཕེབས་ཞིག་བར་དུ་ཞིག་ང་ཚོ་དམངས་གཙོ་འདི་ཏག་ཏག་བྱས་ནས་འགྲོ་ཐུབ་ཡ་ཅིག་དེ་འདྲ་ཅིག་གི་དམིགས་ཡུལ་ཅིག་ད་སྡུག་ས་ནས་བྱས་པ་ཡིན་ན་བཟང་ས་ནས་བྱས་པ་ཡིན་ན་བོད་ལ་ཕར་ལོག་གང་མགྱོགས་མགྱོགས་ལོག་ཐུབ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ད་ལྟ་འཛམ་བུ་གླིང་རྒྱ་ཆེ་སའི་གི་གནས་བབ་རེད། རྒྱ་ནག་གི་འགོ་ཁྲིད་ཚོའི་བྱེད་སྟངས་རེད། ད་ཁ་སང་རང་ཚོགས་ཆེན་རང་སྒང་ལ་ཡ་Ethnic Unities ལབ་ནས་མི་རིགས་འཆམ་མཐུན་ཟེར་ཡ་ཅིག་ད་ཁྲིམས་གཞི་ལག་བསྟར་བྱེད་ཡ་ད་འགོ་ཚུགས་ཚར་བ་རེད་བ། བོད་ནང་ལ་ཡིན་པ་ཡིན་ད་ང་ཚོ་ཤེས་ཀྱི་ཡོད་རེད་བ། གཏན་སྡོད་སློབ་གྲྭ་ནས་བྱས་ནས་མང་པོ་ཅིག་འགོ་ཚུགས། ད་ཁྲིམས་རང་གི་ངོ་བོ་ཐོག་ནས་མར་བཟོས་ཡོང་བྱས་མ་འོངས་པ་ཁོ་ལག་པ་ཅིག་འཆང་དགོས་ཀྱི་ཡོད་པ་ཡིན་ན་ད་ཁྲིམས་ཀྱི་ལག་པ་འཆང་ས་ཡོད་པ་ཅིག་གི་གནས་བབ་ཅིག་བཟོ་ཡོང་དུས་ད་བོད་མི་རིགས་ཟེར་ཡ་དེ་གསོན་ས་རེད་པས་མ་རེད་པས་ཟེར་ཡ། བོད་པའི་སྐད་ཡིག་འདི་གནས་ས་རེད་གནས་ས་མ་རེད། རེད་བ། བོད་པའི་གི་ནང་ཆོས་འདི་གནས་ས་རེད་གནས་ས་མ་རེད། ད་སྟབས་ཡག་ནས་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་བཙན་བྱོལ་ནང་ང་ཚོ་སླར་གསོ་གང་ལ་གང་འཚམ་བྱེད་ཐུབ་ཡོད་རེད་མ་གཏོགས་ཅིག་གི་བོད་ནང་ལོགས་ལ་ཡ་ད་དེ་ཚོའི་གནས་བབ་འདི་ག་རེ་ཆགས་ས་རེད། ད་དཔྱད་པ་བྱེད་མཁན་མང་པོ་ཅིག་གིས་རྩོམ་མང་པོ་ཅིག་བྲིས་ཡོང་གི་འདུག་ད་ལྟའི་གི་ཁྲིམས་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་བོད་ལྟ་བུའི་གི་མི་རིགས་གཞན་པ་ཚོ་ལ་ཡ་ད་དཀའ་ངལ་ག་རེ་འཕྲད་སྲིད་ཀྱི་རེད་ཟེར་ཡ་དེ་ཚོ་མང་པོ་ཞིག་ཡོང་གི་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ལ་གདོང་ལེན་བྱེད་ཡ་གཙོ་བོ་དེ་ང་ཚོ་བཙན་བྱོལ་ནང་ལ་ཡོད་བསྡད་མཁན་རྒྱལ་བ་རིན་པོ་ཆེ་གིས་ང་འདི་དྲན་གྱི་འདུག་སྐབས་11་ཡིན་ན་ཞིག་ང་སྤྱི་འཐུས་ཚོགས་གཙོ་རེད། ང་ཚོ་སྤྱི་འཐུས་ཁང་པ་འདི་གསར་པ་བརྒྱབ་བྱས་ད་དབུ་འབྱེད་ཀྱི་སྐུ་མདུན་ཐེངས་མ་ཁ་ཤས་ཤིག་སྙན་སེང་ཞུས་རེད་དེ། རྒྱལ་བ་རིན་པོ་ཆེ་ཞལ་བཞེས་གནང་ཡོད་མ་རེད། ད་གནང་མ་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་སྐབས་དེ་དུས་སྐུ་དབང་རྩིས་སྤྲོད་གནང་གྲུབ་ཀྱི་རྗེས་ལ་རེད། དེ་ཡིན་དུས་ད་སྐུ་དབང་རྩིས་སྤྲོད་གནང་གྲུབ་པའི་རྗེས་ལ་ཡང་གྲོས་ཚོགས་ཚོགས་དབུ་འབྱེད་ཕེབས་པ་ཡིན་ན་ཆབ་སྲིད་ནང་ཐེ་བྱུས་གནང་གི་རེད་གནང་གི་འདུག་ཟེར་ནས་གཞན་པ་གིས་བསམ་མི་ཡོང་དགོངས་བྱས་ཨ་ནི་མ་གནང་བ་རེད། ཡིན་ནའི་མཐའ་མ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་བཀའ་སློབ་གནང་ཡ་ནང་ལོགས་ནས། བོད་སྤྱི་པའི་རྩ་དོན་ཟེར་དུས་ཙམ་པ་ང་ཚོ་ཆབ་སྲིད་རྐྱང་པ་སྐད་ཆ་མ་རེད་ད་ཞེས་གསུང་ཡ་དེ་རེད་ད། བོད་པའི་གི་སྐད་ཡིག་འདིའི་ནང་ནས་ལྷག་དོན་དེ་ནང་ཆོས་འདི་ད་ང་རང་ཚོས་སྲུང་སྐྱོབ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་དེ་ང་ཚོའི་འཐབ་རྩོད་ཀྱི་ཆ་ཆེ་ཤོས་ཅིག་འགྲུབ་ཀྱི་ཡོད་རེད་ད་ཟེར་ནས་སྐུ་མདུན་འདི་བཀའ་གནང་གི་འདུག་བ། ད་ལྟ་བར་དུ་རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་རྒྱབ་སྐྱོར་ཐོབ་བསྡད་ཡ་དེ་ག་དེ་གཙོ་བོ་དེ་ནང་ཆོས་ཀྱི་ཐོག་ནས་ཡོང་གི་ཡོད་རེད། གཞན་པ་བོད་སྤྱི་པའི་གི་ཆབ་སྲིད་ཀྱི་རྐྱང་པའི་ཐོག་ནས་ཡོང་གི་ཡོད་མ་རེད། དང་པོ་ནང་ཆོས་ལ་དོ་སྣང་ཅིག་སླེབས། ད་ང་འཛམ་བུ་གླིང་ག་བ་ག་ས་སྐོར་ར་བརྒྱབ་པ་རེད། ཆོས་ཚོགས་ཀྱི་མི་མང་པོ་ཐུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་ནང་ཆོས་ལ་དོ་སྣང་སླེབས། ཨ་ནི་དེ་ནས་ཨ་ནི་གཞི་ནས་ཨ་ནི་བོད་དང་ཆབ་སྲིད་དང་དེ་ཚོའི་སྒང་ལ་རིམ་པ་རིམ་པ་རིམ་པ་འགྲོ་ཕྱིན་ནས་ཡར་འཛེགས་ནས་ཡོང་གི་ཡོད་དུས་ཙམ་པ་ལ། ང་རང་ཚོའི་གི་ག་རེ་ཟེར་དགོས་རེད། སྟོབས་དང་དེ་ཚོ་ག་རེ་ཡིན་པ་དེ་ང་རང་ཚོས་ངོས་འཛིན་པ་བྱས། འདི་ཚོ་ཆེན་ཁ་དེ་ཁོ་འཕེལ་རྒྱས་བཏང་དགོས་ཡ་དང་ཡར་རྒྱས་བཏང་དགོས་ཡ་དང་ནུས་པ་ཆེར་བཏང་དགོས་ཡ་དེ་གས་བཏང་། ང་རང་ཚོ་གི་ཞན་ཆ་མ་མཐུན་པ་དེ་གས་དེ་མར་ཉུང་རུ་ཉུང་རུ་ཉུང་རུ་བཏང་ཡ་དང་། ད་ང་ཚོ་འགལ་ཟླ་ཆེ་ནི་ཆོ་གས་ཡོད་མ་རེད། ང་རང་ཚོ་བོད་པ་འབུམ་གཅིག་དང་ཁྲི་གསུམ་ཙམ་མ་གཏོགས་ཡོད་མ་རེད། གསུམ་བཞི་ཙམ་མ་གཏོགས་བཙན་བྱོལ་ནང་ལོགས་ལ། ང་རང་ཚོ་ནང་ལོགས་ལ་འགལ་ཟླ་བྱེད་ཀྱི་བསྡད་པ་ཡིན་ན་ང་ཚོ་རྒྱ་ནག་ནང་བཞིན་ཁ་གཏད་ཅིག་དགོས་ཡ་ཁོ་རང་མི་འདུག་བ། རྒྱ་ནག་གིས་ང་ཚོ་ནང་ལོགས་ལ་དཀྲུག་ཤིང་རྒྱག་དགོས་ཡ་མི་འདུག་བ། ང་རང་ཚོ་ནང་ཁུལ་ལ་ཕར་ཚུར་འགལ་ཟླ་རེ་བྱས་བསྡད་པ་ཡིན་ན། རྒྱ་ཆེ་ས་ནས་བསམ་བཏང་ཐུབ་པ་ཡིན་ན། ང་ཚོ་བོད་པ་ཚོས་ཀྱིས་ང་ཚོ་བོད་པའི་གནད་དོན་བསམ་བཏང་དེ་ཡོང་དུས་འཛམ་བུ་གླིང་འདིའི་ནང་ལ་གནད་དོན་ཆེ་ཤོས་དེ་ང་རང་ཚོ་ག་ཅིག་ཡིན་བསམ་བསྡད་ཀྱི་ཡོད་རེད་བ། ཡིན་ནའི་འཛམ་བུ་གླིང་ཁྱོན་ཡོངས་ནས་འདུག་མ་བལྟས་པ་ཡིན་ན་ད་ད་ལྟ་འཛམ་བུ་གླིང་ནང་ལ་ཡང་ཛ་དྲག་པོ་གནས་ཚུལ་ག་ཚོད་འགྲོ་བསྡད་ཀྱི་རེད། མི་གསོད་ཁྲག་སྦྱོར་དང་དམག་དང་ག་ཚོད་འགྲོ་བསྡད་ཀྱི་ཡོད་རེད། དེ་ཚོ་དང་བསྡུར་བ་ཡིན་ན་ཡང་བོད་ཀྱི་གནད་དོན་དེ་ཆུང་ཆུང་འདྲ་བོ་ཞིག་ལྟ་གི་རེད་བ། འཛམ་བུ་གླིང་གི་ལྟ་སྟངས་ཐོག་ནས་ཞུ་གི་ཡོད་ད། དེ་ཡིན་དུས་སོ་སོའི་གི་ངོས་འཛིན་བྱེད་སྟངས་ཅིག་ཡོང་གི་རེད། མིའི་ངོས་འཛིན་བྱེད་སྟངས་ཅིག་ཡོང་གི་རེད། དེ་ཚོ་ཚང་མ་ལོ་ཤེས་པའི་ཐོག་ནས་ཨ་ནི་ལས་ཀ་བྱས་པ་ཡིན་ན་ཨ་ནི་ང་ཚོ་ཆུང་ཙག་ཆུང་ཙག་དེ་གས་དེ་ཁོ་གནད་འགག་མེད་པ་ཅིག་རང་བཞིན་གྱིས་མཐོང་གི་རེད་བ་ད། མཐོང་གི་རེད། ང་ཚོ་ནང་ཁུལ་ཅིག་ཅིག་ཅིག་བྱས་ཏེ་ད་ལྟ་འདི་ནང་བཞིན་ལས་གཞི་ཚོ་ཚང་མ་ལོ་ས་དགེ་བཀའ་རྙིང་བོན་དང་བཅས་པ་རེད་བ། དགོན་སྡེ་ཁག་དང་སྒྲིག་འཛུགས་ཁག་ཚང་མ་ལོ་ཐུན་མོང་གི་ཐོག་ནས་མཉམ་རུབ་བྱས་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་གྲུབ་འབྲས་སྟོན་ཐུབ་ཀྱི་ཡོད་པ་དེ་ང་ཚོ་དེ་ནས་མཁྱེན་ཐུབ་ཡ་ཅིག་རེད་བ་ད། དེ་ཡིན་ཙང་ཨ་ནི་ཚང་མ་ལོ་དང་བླངས་གནང་རོགས་གནང་ཞེས་ནས་ད་འབོད་སྐུལ་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཞུ་ཡ་མེད། ཡང་ང་དེའི་རྗེས་ལ་ད་ང་ཚོ་པར་ཞིག་རྒྱག་དགོས་ར། ང་ཚོ་ལྷན་རྒྱས་སྐུ་པར་ཅིག་སྒྲོན། ཨ་ནི་དེ་ནས་ཡང་ང་ཚོགས་འདུ་ཞིག་ཡང་བསྐྱར་བཅར་དགོས་ཡོང་། དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། བོད་མི་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་གུས་ཕྱག་གྲངས་མེད་སྔོན་དུ་ཕུལ་བའི་ཐོག་ནས། ད་རིང་དབུས་སྣེ་ལེན་ཁང་གི་ཚོགས་ཁང་ནང་དུ་བོད་ཀྱི་གྲངས་འཛིན་དཔེ་མཛོད་ཀྱི་མཉམ་འདུས་ཚོགས་སྡེའི་ཚོགས་ཆེན་ཐེངས་གསུམ་པར་ཨ་ནི་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྐུ་ངོ་སྤེན་པ་ཚེ་རིང་མཆོག་ལ་མཛད་འཕྲིན་རྒྱས་པོ་ཡོད་བཞིན་དུ་ད་རིང་ཚོགས་ཐོག་ལ་ཕེབས་བྱས་ནས་ཨ་ནི་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ལ་ང་ཚོ་ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་བྱས་ནས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ཡིན། ཁོང་ཐུགས་རྗེ་གནང་།